ད་དེ་ཆ་ཚང་ཀློག་མ་དགོས་བྱས་བྱས་ན། སྔོན་ལ་དབྱིན་ཇིའི་ནང་དགོས་རེད། དབྱིན་ཇིའི་ནང་དགོས་རེད། དེ་ཡང་ད་ཚབ་ཁ་རྒྱག་མཁན་དང་གཅིག་ཁོང་ཚོ་གྲས་ལ་ཡ། དེ་སྤྲད་བཞག་ན་ཡག་པོ་འདུག་ག་ད་དེ་ལོ་རྒྱུས་གཅིག་ནས་ངས་དེ་བཀའ་ཆོས་དེ་འདྲ་བྱེད་དུས་ཙ་ནས་ཨེ་ནི་དེ་དུས་གཅིག་ད་ཁོ་རང་ཚོ་གྲ་སྒྲིག་ཚོགས་པའི་ཐོག་ནས་སྔོན་ལ་ཅིག་ཞལ་འདེབས་འདྲ་སློང་། ཨེ་ནི་ལྷག་དོན་ཕྱི་རྒྱལ་དུ་བ་སྐད་ཆ་བཤད་དུས་ཙ་ནས་དེ་ཊི་ཀེ་ཊི་གོང་གླེང་གི་འདུག་ག་ད་དཔེར་ན་གསལ་པོ་ཞིག་བཤད་པ་ཡིན་ན། སྔས་མ་དེ་འདྲའི་ཅིག་ཆོས་ཚོགས་དེ་འདྲ་ཁ་ཤས་ཀྱིས་ངས་ཆོས་འབྲེལ་བྱེད་ཡག་གྲ་སྒྲིག་བྱས། གཞུག་གུ་ཆོས་ཚོགས་འདི་ཕྱུག་པོ་ཆགས་པ་རེད་ཟེར་དེ་འདྲའི་སྐད་ཆ་བྱུང་སོང་། ཨེ་ནི་གང་འཚམ་སོང་ནས་ཁ་ཤས་ཀྱིས་ཆོས་ཀྱི་དོན་དག་མེད་པ་བྱས། དངུལ་གྱི་དོན་དག་ལ་ཡ་ང་ཆོས་བཤད་ག་ཡོང་རོགས་གྱིས། ལེགས་སྦྱར་གཏོང་ག་ཡོང་རོགས་གྱིས་ཟེར་དེ་འདྲའི་ཆགས་སོང་། ཆ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་ལོ་ཕལ་ཆེར་10 ད་20་ཕལ་ཆེར་ཕྱིན་ཡོད་རེད། གང་ལྟར་ངས་ཆོས་འབྲེལ་བྱས་ནས་དེའི་སྐབས་ལ་ཡ་ཅིག་ཊི་ཀེ་ཊི་བཀྲོངས་པ་དང་ཅིག་དེ་ཚོ་དང་ཅིག་ཞལ་འདེབས་བྱུང་བ་དང་དེ་ཚོའི་དངུལ་ག་རེ་ཡོད་པ་དེ་དེ་ཡིན་གཅིག་མིན་གཅིག་རྩིས་ཁྲ་ཁམས་དྭངས་བཟོས་བྱས་ཨེ་ནི་མང་ཚོགས་ལ་ཡ་དེ་སྙན་སྒྲོན་ཞུ་དགོས་རེད། ཨེ་ནི་དེ་ནས་དངུལ་ལྷག་པ་དེ་ཡི་དེ་ཅིག་བར་ལྷག་བོར་སེམས་མེད་པ་བྱས་བྱས་ཨེ་ནི་ཅིག་དེ་བ་སྤྱི་ཚོགས་ཅིག་དེ་བ་ཞལ་འདེབས་སྤྲད་ཡག་སོགས་རོ། ཡང་ཅིག་དབུལ་ཕོངས་དེ་འདྲས་ལ་ཅིག་ད་འཕྲོད་བསྟེན་དང་སློབ་གྲྭ་དང་ཅིག་དེ་འདྲས་ཀྱི་ཐོག་ལ་གཏོང་ཡག་སོགས་རོ། གང་ལྟར་ཅིག་ཆོས་འབྲེལ་འདིའི་ཐོག་ལ་དངུལ་ག་རེ་བྱུང་པ་འདི་གི་དེ་ཁོ་རང་དགེ་རྩ་རང་ལ་ཡ་ཤོག་གུ་ཤོག་ལྡེམ་བྱས་ནས་གཏོང་ཐུབ་པ་ཅིག་དགོས་རེད་ཟེར་ནས་ཨོ་འདུག་སེ་ནས་བཤད་བསྡད་ཀྱི་ཡོད། ཨེ་ནི་ད་དེ་རིང་འདིར་རྩིས་ཁྲ་ཀློག་ཡ་དེ་འདུག་སེ་རེད། ཡིན་ནའི་རྩིས་ཁྲ་བོད་ཡིག་ནང་ལ་མ་གཏོགས་ད་དབྱིན་ཇི་ནང་ལ་མི་འདུག་ག་ད་དབྱིན་ཇི་ནང་དགོས་ཡ་རེད་ཤག་གཞན་ཡང་ཁ་ཤས་དེ་འདྲ་ཟེར་མཁན་བྱུང་། ད་རྒྱལ་བ་རིན་པོ་ཆེ་ཅིག་དེ་བ་ཅིག་ལེགས་སྦྱར་གཏོང་ཡག་སོགས་རོ་ཆོས་བཤད་སོགས་འདྲ་མང་པོ་ཡོང་གི་ཡོད་རེད། དེའི་ཐོག་ནས་དངུལ་རག་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ད་ཕྱུག་པོ་ཞེ་དྲག་ཆགས་ཡོད་རེད་དེ་འདྲ་ཟེར་མཁན་འདྲ་བྱུང་། ང་དེ་དངུལ་ཟ་གི་མེད་པ། ཤེས་སོང་ཨ། ད་རྒྱ་མིའི་ཐུང་ཀྲེན་པུའུ་གི་ལས་བྱེད་པ་ཞིག་གིས་དེ་ལབ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཕྱུག་པོ་ཞེ་དྲག་ཆགས་ཡོད་རེད་ཟེར་དེ་ལབ་རེད་ད། ཁ་སང་ལབ་པ་དང་བྱས་ཏེ་ང་ཆོས་འཚོང་གི་མེད་པ། ཆོས་འཚོང་ཡག་ཟེར་མཁན་དེ་དངོས་གནས་དྲང་གནས་མ་རབས་ཐ་ཤལ་རེད་བ། བྱས་ཙང་མི་ལ་ཡ་ཆོས་འཚོང་ན་འགྲིག་མི་འདུག་ཟེར་མཁན་སོ་སོ་ཆོས་འཚོང་ཤེས་མ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ཅིག་བློ་བས་དང་པོ་ཡོང་ཡ་དོན་དག་ལ་ཡ་ཨེ་ནི་རྩིས་ཁྲ་ཀློག་ཟེར་ཡ་དེ་འོ་རྒྱུ་མཚན་འདུག་སེ་རེད། ས་ད་ཡིན་གཅིག་མིན་གཅིག་དབྱིན་ཇི་ནང་ལ་ཆ་ཚང་བཟོས། ཨེ་ནང་ད་དངུལ་ཐོག་ལྷག་འདུག་བ། དངུལ་ལྷག་པ་དེ་ད་ག་འདྲ་བཟོ་ཡ་ཡིན་པ་དེ་གས་དེ་ཁྱེད་རང་ཚོ་དེ་ཚོགས་ཆུང་བྱས་ཡོད་རེད། ཚོགས་ཆུང་ཕར་མ་གྲོལ་གོང་ལ་ཨེ་ནི་ཕར་ཚུར་ཅིག་ཞལ་འདེབས་སྤྲོད། དཔེར་ན་བུ་དྷ་ག་ཡ་རང་ལ་ཡ་ད་ཅིག་རྒྱ་གར་རེད་དེ་བ་སློབ་གྲྭའི་བཟོ་འདྲ་དེ་འདྲ་ཡིན་ནའི་རེད། ཡང་ཅིག་ག་རེ་ག་རེ་ཡོད་ན། ཡ། དེ་ད་ཁྱེད་རང་ཚོ་ཤེས་ཀྱི་རེད། ཁ་སང་འཇམ་དཔལ་ལྷུན་གྲུབ་ལ་ལབ་ཡིན། ད་དེ་གང་ལྟར་བྱུང་བ་དེ་ཡིན་དེ། ཨ་ནི་ཅིག་གྲྭ་ས་གྲྭ་ཚང་སོ་སོ་སོ་ཨམ་བག་ནང་བླུག་ཡ་སོགས་མེད་པ་བྱས། དེ་ད་ད་ག་ས་གནས་རང་དང་ཡང་ཅིག་དེ་མིན་གྱི་ག་རེ་ག་རེ་འདུག་ག་ད་གང་ལྟར་མི་དགེ་རྩ་རང་ལ་ཡ་ཕན་པ་བྱས་དེ་གལ་ཆེན་པོ་རེད། དེ་གསལ་བཤད་ཤེས་སོང་།